House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! Hello everybody, བཀྲ་ཤིས་བདེ་ལེགས། ང་ད་ལྟ་དེ་ང་རང་གྲོགས་པོ་སར་སླེབས་བསྡད་པ། ང་ཚོ་ཨར་ཊིསི་བློ་བཟང་ལགས་ཁོ་རང་ཚོ་དུ་སླེབས་བསྡད་པས། ད་ལྟ་ཁོ་རང་དེས་གནས་སྟངས་ད་ཏེས་ཨོ་སི་ཏུ་ད་ག་ད་བསམ་བློ་བཏང་མེད་ན་ཨོ་སི་ར་ཞིག་ཏུ་རུ་བ་སྐད་ཆ་བཤད་སྟངས་ཅིག་ཡོད་རུ་བ། ཨོ་སི་ར་ཞིག་སླེབས་བསྡད་ཤག་ད་ཅི་ན་ཤ་ད་མ་སོང་དེས་སྐམ་པོ་རེད། ད་ད་ལམ་སང་ཁྱེད་སོས་ཐུབ་མ་རུ་བ། ད་འདུག་སེ་ནས་ར་ད་ལྟ་དེ་ལ་ངས་ཁ་ལག་བཟོས་པ་ར་ཁ་སང་ངས་འདི་བཟོས་པ་ཡིན་པ། ད་ཁོ་ར་ཤིང་ཏོག་ད་འདི་ཚང་མ་སྐྱེས་ཡོད་ར། ཤིང་ཏོག་ཁྱེར་ཡོང་རྒུན་འབྲུམ་ཟ་གི་རྒུན་འབྲུམ་ཨེ་པལ། ཨ་ནི་ག་རང་ག་རེ་དགོས་ཡོད་ན་འདི་བཏུང་ཡ་དེ་ད་དུག་ཆུ་ད་ཁོ་ར་ཡོད་ར། བསམ་བློ་བཏང་ན་འདི་ཁོ་རང་བཅད་ཐུབ་མི་འདུག་ཨ་ནི་བྱས་མི་འདུག་ངས་ཞེ་དྲག་ཞེ་དྲག་ཕོར་སི་བྱས་ང་ལ་དབང་ཆ་སྐྱེས་ཡོད་མ་རེད་བ། ད་གྲོགས་པོ་རེད་འདི་ངས་ད་བཙིར་ཁ་བྱེད་དགོས་དེ་ལན་ད་བཙིར་ཐུབ་ཡ་དེ་འདྲ་མི་འདུག་ཁོ་ཡ་ཨོ་སི་ཏུ་བ། འདི་གདིང་འདི་ཡང་འདེས་ངར་མ་འདུག་བ། ངར་མ་འདི་བཞུར་ཐུབ་མི་འདུག་ལས་སླ་པོ། དེ་འདི་ཟ་མ་ད་ཨ་འདེས་ཕྱིན་ནས་ད། ཁ་སང་ངས་ཤ་ར་ཉོས། ཨ་ནི་ས་ས་འབྲས་ཉོས། ཨ་ནི་ཨ་པལ་ཤིང་ཏོག་འདི་ཉོས། ཨ་ནི་དེ་གཞན་དག་རྒུན་འབྲུམ་ཉོས། ཨ་ནི་ངས་པ་པ་ཡ་དེ་འདྲ་ཞིག་ཁྱེར་ཡོང་ཡིན། དེ་འདྲ་བཟོས་ས་རྒྱུ་དེ་འདྲ་པ་པ་ཡ་དང་། ཨ་ནི་གཞན་དག་འདི་འདུག་ག་རེ་ཟ་གྲོད་པ་ཁ་ས་ལ་ཡ་འདྲ་བ་དང་དེ་འདྲ་འདུག་ཅེ་གྲོད་པ་ཁ་ས་ཡང་ཤིང་ཏོག་ཞུ་བ། ཇེག་ཕུ་རུཊ་ལབ་ནས་ཇེག་ཕུ་རུཊ་ལབ་ནས་འོ་འདི། འདི་དང་ཨ་ནི་འདི་འདྲ་ཞིག་མཉམ་དུ་འདྲེས་འདྲེས་བཏང་རྒྱུ་ཞིག་ཁྱེར་ཡོང་ཡིན་པ་ཡིན། འདི་ཁོ་རང་ཡག་པོ་ཟས་ཟེར་བ། ད་འདུག་འདུག་ཟེར་ཞིག་ཨ་ནི་འདི་འདྲའི་བྱས་ནས་དང་པོ་ཁ་ལག་འདི་ཁོ་རང་ཤ་དང་འདི་བཟོས་ཡིན་པ། ཨ་ནི་བུ་མོ་ལ་ལ་རེ་ཞིག་ཁོ་ཤ་ཟ་ཡིན་འདུག་འདུག་ཟེར་ནས་ཨ་ནི་ར་ཤ་ར་ཉོས་ཤིག་འདུག་ཟ་ཡི་རེད་བ། ཡང་ཞོགས་ཀས་དེ་དུ་ཡང་ཁོ་ཞེ་ཟ་མི་འདོད་ཞེ་དྲག་ཧུམ་ཅུ་སུམ་ཟ་ཡ་ཟ་བྱེད་དགོས། ཟ་འདུག་ད་ཡང་ཞེ་དྲག་ཟ་ཐུབ་མི་འདུག་ཁོ་གིས། ཨ་ནི་འདུག་ཤ་ཞེན་འཕྲོ་བརླག་འགྲོ་རོགས་ཡ་བསམ། ཁོ་དགོང་དག་ཟ་གི་ཟ་གི་འདུག་ང་ལ་མགོ་སྐོར་བཏང་གི་འདུག་ཨ་ནི་བྱས་མི་འདུག་ང་ནི་དགོང་དག་པ་ནང་ལོག་རོགས་ཡ། ཨོ་འདུག་ཟེར་ད་ག་འདྲ། སྐད་ཆ་བཤད་ཡ་ད་ཅིག་ཡོད་ར་དེ་འོ་ཟེར་འདུག་ད་འགྲོ་སྟངས་རབ་ཆེ་བས་ན་དེ་འོ་ཟེར་འདུག་ཡིན་ནའི་ད། ད་རིང་ངའི་ཞོགས་ཀས་ནི་འོ་མ་ཞིག་བཟོས་ཡིན་པ། ཁོ་འོ་མ་ད་དེ་འབྲས་ཟ་གི་ལ་སོང་། འབྲས་དང་འོ་མ་ཞིག་སྤྲད་ཡིན། ཀོམ་ཕ་ལེགས་ཉོ་སོང་ཟེར་ན་ཀོམ་ཕ་ལེགས་ད་མོ་བཤད་གི་འདུག་ར། ག་བ་དེ་ཀོམ་ཕ་ལེགས་མོ་བཤད་གི་འདུག་འདི་བཤད་དུས་ཙམ་པ་ལ་ཨ་ནི་ངས་དེ་ད་འབྲས་དེ་གོ་འགྲིག་ས་རེད་ཟེར། འབྲས་དེ་འདི་བཟོས་ཡིན་པ། འོ་འདུག་སེ་རེད། རྣམ་པ་དེ་གང་ཡིན་ཟེར་ན། ད་ཞུ་ཡས་གང་མི་འདུག་ར། དེ་ད་རང་འདུག་སེ་ཁོ་ར་ད་ལྟ་འདུག་སེ་བསྡད་དེ། འོ་འདི་འདྲའི་ཕྱིར་ངས་རོགས་པ་རེ་བྱེད་འདོད་སུ་སླེབས་རེད་བ། དེ་ཡིན་དུས་ཙམ་པ་ལ་ད་བྱེད་ཡས་གང་མི་འདུག་ར་བ། བསམ་བློ་བཏང་བས་ན། ད་ཁོ་རང་གི་བྱེད་སྟངས་དང་དེ་བར་ལ་ད་ལྟ་བར་དུ་ལྟ་མཁན་སུ་བྱས་ཡོད་མ་རེད། ད་ངས་ང་གཅིག་པོ་ལྟ་བསྡད་པ། ད་ཁོ་རང་སྤུན་ཀྱག་དང་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཡིན་ནའི་སྤུན་ཀྱག་མང་པོ་ཡོད་ན་ཁོ་ལ་ཐུགས་འཕྲད་གནང་མཁན་དེ་འདྲ་སུ་གཅིག་ཡང་ཡོད་མ་རེད། ད་ལྟ་བར་དུ་བྱུང་ཡོད་མ་རེད། ད་གང་བྱེད། ད་དེ་ཡིན་དུས་ཁོ་རང་འདུག་སེ་བསྡད་དེ། ད་དེ་ལ་ངས་ད་ལྟ་བཏང་སྙོམས་ཤིག་བྱེད་དགོས། དེ་དོན་དག་ང་དེ་བུ་མོ་དེ་སྙིང་རྗེ། ཁོ་རང་སློབ་སྦྱོང་བྱེད་བསྡད་ཡོད་རེད། སློབ་སྦྱོང་བྱེད་དུས་ཙམ་པ་ལ་ཡོང་ཐུབ་ཀྱི་མ་རེད། ཁག་པོ་ཞིག་རེད་བ། ཁོའི་གནས་ཚུལ་དེ་འདྲ་ཞིག་ཁ་ཁོ་རང་སློབ་སྦྱོང་བྱ་ཞིག་བསྡད་ཡོང་ན་སློབ་སྦྱོང་དེ་འཕྲོ་བརླག་ཞིག་འགྲོ་གི་རེད་བ། འོ་འདི་འདྲ་བྱས་ནས་ད་ང་གི་སྤྱིར་བཏང་ག་རེ་ཟེར། ང་ཚོ་རྡ་རམ་ས་ལ་ངོ་ཤེས་པ་མཁན་གྱིས་ང་རང་ལས་ཀ་ད་ལྟ་གང་ཡང་མེད་དུས་ཙང་ངས་ཁོ་རང་ལ་འདུག་སེ་གཡོག་ཅིག་བྱོས་རོགས་པ་བྱས་ཆེད་དུ་ངས་འདུག་སེ་བྱེད་དགོས་རེད། ད་གཞན་ང་མེད་ན་ཁོ་སུ་བྱས་བྱེད་མཁན་ཡོད་མ་རེད། འོང་ནས་ཐབས་སྐྱོ་པོ་ཞེ་པོ་ཅིག་བཞག་བསྡད་རོགས། ད་སྤྱིར་བཏང་སྤུན་ཀྱག་འདི་ཡིན་པ་རེད། གནས་སྟངས་འདི་འདྲ་ཞིག་སྒང་ལ་ཡོད་དུས་ཙམ་པ་ད་ཧ་ཅིག་གོ་གོ་ཧ་མ་གོ་སུ་བྱས་ཡོད་མ་རེད་བ། འདི་ག་ལ་བརྙན་ཐུང་མང་པོ་ཞིག་འགྲོ་ཡོད་རེད། དེ་འདྲ་ཡིན་དུས་ཧ་མ་གོ་གལ་ཡོད་མ་རེད། ཧ་གོ་ཡོད་དུས་ཙམ་པ་ད་དུང་གོ་མེད་དུ་འདུག་བྱས་ནས་ས་ཡི་སྤུན་ཀྱག་དང་ངོ་ཤེས་པ་འདི་འདི་འདྲ་བསྡད་བསྡད་པས་ན། ཐབས་སྐྱོ་པོ་རེད་བ། བསམ་བློ་བཏང་བ་ན། ང་ཚོ་ཤེས་པ་རེད། རྒྱལ་བ་ཡིད་བཞིན་ནོར་བུ་ཁོང་གིས་ད་བཀའ་སློབ་ཉན་དགོས་ཟེར་ན། ཁོང་གིས་བཀའ་སློབ་ཉན་པ་ཡིན་ན་མི་འདི་འདྲ་བཞག་བཞག་དེ་འདྲ་བསམ་བློ་བཏང་ཡ་མ་རེད། དེ་འདྲ་མ་རེད་བ། བསམ་བློ་བཏང་ན་མ་རེད་བས། དངོས་གནས་བྱས་ན་གཡབ་བཅོལ་བྱེད་དགོས་རེད་བ། འོ་དེ་ད་ཡིན་ནའི་གལ་མི་འདུག་ར། ང་རང་ཁོ་ལ་ལྟ་བསྡད་ཡོད་ར། ད་ལྟ་བར་དུ་ལྟ་བསྡད་ཡིན། ད་དཔལ་འབྱོར་དུ་ཁོ་རང་བཏང་དགོས་ཆེ་རུ་མི་འདུག་ངས་དེ་འདྲའི་ལྟ་ཡ་ལ་ངས་དེ་འདྲའི་ཤུགས་ཆུང་ངས་བྱེད་ཐུབ་མ་རེད་བ། ང་དཔལ་འབྱོར་ཡོད་མཁན་དེ་འདྲ་ཞིག་གལ་མ་རེད། དེ་ཡིན་དུས་ཙམ་པ་ལ་ང་རང་གང་ཐུབ་ཐུབ་ངས་ཁོ་རང་བྱེད་དགོས་རེད། ད་ཡར་མར་འགྲོ་ཡ་ད་ཡར་མར་འདི་བྱས་ནས་ད་དཔེ་བུ་མོ་དེ་གི་དཔེ་ཆ་ད་ངས་ཅ་ལག་ཉོས་ཁོ་རང་ལ་སྤྲད། ཁོ་ང་རང་ཐུག་སོང་དགའ་པོ་འདུག་ལབ་པ། གང་ཟེར་ན་བསྡད་རོགས་མི་བྱོས་རེད་བ། དེ་ནི་སྐྱིད་པོ་རེད། ད་མི་བཅས་མི་ཁོ་རང་གཅིག་པོ་ཡིན་དུས་ཙམ་པ་ལ་ཏིས་མི་སྨྱོན་པ་ཆགས་རོགས་ཆགས་རོགས་བྱས་བྱོས་བ། འོ་དེ་འདྲ་འདྲ་བོ་གནས་ཚུལ་ཆགས་ཉེན་ཁ་རེད་བ། ཁོ་རང་ལབ་ཀྱི་འདུག་བ། བདེན་པ་རེད། འོ་འདུག་སེ་ཞུ་ཡ་ན་ད་ལྟ་ངས་ཁོ་རང་ཆ་དེ་བྱེད་བཞིན་པ་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། རྡོབ་རྡོབ་ག་པར་འགྲོ་གི་ན་སྦེ་ལུ་བའི་སྐད་ཆ་འགྲོ་གི་འདུག་འཁྱམ་གྱི་མེད་ན་བསམ་དྲན་གྱི་ཡོད་རེད་བ། ང་འཁྱམ་ཡ་དེ་འདྲ་གལ་ཡོད་མ་རེད། ད་ང་དེ་འགྲོ་བདེ་བ་རེད། ཧ་གོ་སོང་། དེ་རྣམ་པ་ཚོ་མཁྱེན་རོགས་གནང་ཞུ་ཡ་ཡིན། འོ་འདུག་སེ་ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་གྲོགས་པོ་གྲོགས་མོ་དེ་འདྲ་ཡོད་པ་ཡིན་ན་བསམ་བློ་བཏང་རོགས་བྱེད་རོགས། བསླབ་བྱ་དེ་འདྲ་རྒྱག་ཡོད་ན་རྒྱབ་རོགས་བྱེད། འོ་འདི་ཞུ་ཡ། བཀྲ་ཤིས་བདེ་ལེགས། འོ་མ་ཅིག་བསྐོལ་ཡིན་པ་དང་། ཨོ་འབྲས་ཞིག་རྒྱབ་སོང་། ད་འོ་མ་འདི་འདི་རེད། འབྲས་དང་འོ་མ་ཞིག་སྤྲད་ན་མ་གཏོགས་ཡོང་ས་མ་རེད་ད་ཡང་གོ། ཨོ་འདི་ཞིག་ད་འདི་ད། མདང་དགོང་གཙང་མ་རོ་བཟོས་ཅིག་ཤེས་པ་ཚང་མ་ཡག་པོ་བསྡད་ཤག་ད་ཉེ་ཆར་འདིར་ཁོ་ཉེ་སྟངས་འདི་འདྲ་རེད་ད། ཉེ་ཆར་ཕ་ཡུལ་ཚུར་ཡུལ་ཆེད་དུ་ཨ་དེ་རེད་ད། མི་འདི་འདི་ད། ཨོ་འདི་རེད། ད་འདི་ཊོ་མ་ཊོ་འདི་ཚོ་ཉོ་སྟངས་འོ་ད་བཟོ་ཡ་ཆེད་དུ་ཉོ་འདུག་འདི་རེད། ཨོ་འདི་རེད་ཤག་ཡ་ཡ་ད་འདི་རེད། ལགས་སོ། ད་འདི་ངའི་གྲོགས་པོ་ཁོ་རང་གིས། དེ་རིང་འབྲས་དང་འོ་མ་ཅིག་སྤྲད་ཡིན་ས། དེ་བཏུང་ཡིན་ས། དང་པོ་ཤ་དང་དེ་ཟས་ནས། ཤ་དང་འབྲས་དང་སུབ་པོ་དེ་ཤ་དང་སུབ་དེ་དེ་ཟ་དགོས་འདུག་བ། འོ་འདི་འདྲ་རེད། ལགས་སོ་ཡ། ཡང་ཁ་ཤས་ཁ་ཆེ་ཡོད་ཁ་ཤས་དང་ལབ་གི་འདུག་སྐད་ཆ་དྲི་གི་འདུག་སྐད་ཆ་དྲི་ད་རེད། ང་དེ་ཞོགས་ཀས་རྟག་པར་དེ་ལས་ཁོ་ཚོ་བསྡད་བསྡད་ཀྱི་བ། ཁོ་ཚོ་བསྡད། ཁོ་རང་རོགས་པ་ར་བྱེད། ད་བླ་མེད་རེད། ད་བླ་ད་གས་ཡོད་མ་རེད། ད་ཡིན་ན་ད་གྲོགས་པོ་ཙི་ཞིག་གི་རོགས་པ་བྱེད་བསྡད་དེ་ད་ཟླ་བ་གཉིས་འགྲོ་གི་རེད། ཟླ་བ་གཉིས་གསུམ་ཞིག་ད། འདི་རེད། ད་ཁང་པ་དེ་རེད། ད་བུ་མོ་ནི་ཡིན་ཟེར་སློབ་སྦྱོང་བྱེད་དགོས་རེད། ཁག་པོ་རེད་བ། རྒན་པ་དེ་ནི་ཕྱི་རྒྱལ་ལ་ཡོད། ད་དཔེ་ཆ་ར་བཏང་བྱེད་དགོས་རེད། ཁོ་རང་ལ་ཏོག་ཙམ་བཏང་དགོས་རེད། ཞེ་དྲག་ད་གང་བཏང་། འོ་འདུག་འདུག་ཟེར་ཁུངས་འཁྱོལ་བསྡད་ད་གང་ཅི། ན་ཚ་དྲག་རོགས་བྱེད་ན་འགྲིག་གོ་ད་མེན་འདི་རེད། ཡང་ཁ་ཤས་རྡོག་རྡོག་ག་རེ་ཆོད་ཡོད་ལབ་འགྲོ་ལ་འདི་དོ་ད་བ་བ་བ་དང་སྦེལ་ཀོབ་འགྲོ་འདོད་སོ། སྦེལ་ཀོབ་འགྲོ་ས་ཁོ་ཚོ་སླེབས་འདུག་མི་ཤེས་སུ་ས་འགྲོ་རོགས། ཁོ་ཚོ་སླེབས་འདུག་ཡང་ཁོ་ལ་ཉམས་ཆུང་དང་ར་མ་ར་ཤ་ང་རེ་ལས་ཡོང་ན་དེ་ང་ཡོད་པར་བ་དེ་ལབ་ཐུབ་མ་ར་འདུག་བ། ས་ཆ་མི་དེ་ཚོ་ཁྱད་མཚར་པོ་འདུག་བ། ཆོ་ར་མོ་ངོ་ཤེས་ལ་མ་ཤེས་ན་ས་ཡ་འཛུལ་ཡོང་གི་འདུག་བ། འོ་འདི་ཆུ་དུས་ཙམ་པ་ཉེན་ཁ་ཆེ་བར་འདུག་བ། དེ་འདྲ་ཞིག་འདི་ཚོ་ཡང་འདི་སློབ་གསོ་འདི་སི་མ་ཊི་ནས་ཡོང་མ་ར་བ། འོ་འདི་ད་ང་གཉིས་ཉི་མ་ད་ལོ་20་སྔོན་ད་རྡ་རམ་ས་ལ་ནས་འདུག་འཆམ་པོ་འདི་འདྲ་རེད། འདི་ཡིན་ཙང་ད་ངས་ཁོ་རང་ལ་སྙིང་རྗེ། ཁྱེད་མེད་ནས་ཁོ་རང་ད་ང་རང་འདི་སྐབས་སུ་ལས་ཀ་སུ་ཁྱེད་མེད་པ་དེ་ཁོ་རང་ལ་རོགས་པ་རེ་ཕན་ཐོགས་འདུག་འདི་རེད། གཞན་ཁག་པོ་ཞེ་དྲག་ཁོ་ལ་ལྟ་ངན་སུ་བྱས་མེད་པ་འདུག་འོ་འདི་མི་འདུག་དཀའ་ངལ་ཆེན་པོ་རེད་འདུག་ད་ངས་ཕྱི་དེ་བར་གང་ད། ང་རང་ནང་ལས་ཟླ་བ་གཅིག་ལྷག་ཙམ་ཁོ་རང་ཕ་གིར་བཞག་ཡིན། རྗེས་ལ་ཡང་ཚུར་ཁང་པ་ཚུར་སྤོས་ཏེ་ཁང་པ་ལེན་བྱས་པ་རེད། འོ་འདི་འདྲ་རེད། འོ་རྣམ་པ་ཚོ། ཁོ་རང་ལྷབ་རིས་ཡག་པོ་ཞུ་ཆོག་རེད། ཡིན་ནའི་ད། སྐབས་དང་དུས་ཀྱི་སྐད་ཆ་རེད་བ། དེ་འདྲའི་ཆ་ཡང་བསམ་པ་ཡོད་མ་ད་ད་དེ་རེད་བ་ད། མི་གི་མི་ཚེ་ཟེར་ཚེ་རིང་ཡོད་ན་འདྲ་མ་འདྲ་ཡོང་གི་འདུག་བ། འོ་འདི་རེད། འོ་ལགས་སོ་ད། འདུག་སེ་རེད། ང་ཚོ་གནས་སྟངས་དེར་ཞུ་ཡ་དེ་འོ་འདུག་སེ། ང་ནི་མི་ཚང་མས་ཧ་གོ་ར། རྡོག་རྡོག་དཀར་པོ། མེག་ལོར་གན་ཇི་ཧི་རོ། ཟེར་ན་ཅི་ད། ད་དུ་བ་ལ་ནི་གང་ཟེར་ན། ཞབས་བྲོ་གི་འདི་དཔེ། རྒྱལ་པོ་བཤད་སོང་མི་ཚང་མས་ད་ཞེ་པོ་འདུག་ཨེན་ཊར་ཊེན་དཔེ་འདུག་མི་ཕར་དགའ་པོ་བྱེད་ཀྱི་འདུག་ད་འདི་རུ་མི་ཚང་མས་འགྱུར་བ་ནམ་སང་འགྲོ་གི་འདུག་རྡ་རམ་ས་ལ་ཕའི་ཊར་རེད། འདི་བ་ལ་ཞབས་བྲོ་འདྲ་ངན་ཆགས་ཏེ་ཧེ་ལེན་ཆགས་འདུག་བ་ལ། ཨ་རུ་འཇོག་འཇོག་རེད་བྱ། ངའི་གྲོགས་པོ་ཡང་སྐྱིད་པོ་རེད་འདུག་ཁོ་ཡང་ང་འདི་འདྲ་འཁྲབ་ཅིག་མཐོང་དུས་ར་ཁོ་རང་ཡང་སྐྱིད་པོ་རེད་བྱས། ང་འདི་ལས་ནི་ཁོ་རང་སྐྱིད་པོ་རེད་བྱས་ར་འདི་འདྲ་རེད་ད། མིག་འཚོ་བ་ཟིན་འདི་རེད་བ་ད། ག་དུས་ག་རེ་ཡོང་འགྲོ་ཤེས་ཐུབ་མ་རེད་མི་ལ་ཡ། མཛུབ་མོ་ན་བྱེད་ཡོད་རེད་ད། ཁྱེད་རང་ག་བ་འགྲོ་གི་ནས་ག་རེ་བྱེད་ཀྱི་མེད་པ་ར་ཏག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 ་ཀུ་ཅོག་གནང་བཞག་ཡོད་རེད་ད། འདི་ནང་བཞིན་འགྲོ་དགོས་བྱེད་ཀྱི་ར་མ་རེད། ཨོ་འདི་འདྲ་ཡིན་ས་ཡིན་རྣམ་པ་ཚོ། Okay, I think everybody, see you after. Long life His Holiness Dalai Lama. བོད་རྒྱལ་ལོ། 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 ཤ་ཤ། ར་ཤ་བཟོ་དགོས་ར། ར་ཤ། དེ་ཚེ་འབྲས་བཙོས་ས་ར་ཤ་བཟོས་ས་འབྲས་བཙོས་པ་ད་རེད། ར་ཤ་དེ། བཟོས་འདུག་ཨ། ད་དེར་བྱས་ལ་པར་ལ་བལྟས་ད། ད་དེ་ཕྱི་དྲོ། ཕྱི་དྲོ་སྔ་བ་དང་བྱས་བྱས་ཕྱི་དྲོ་སྔ་བ། ངས་དེ་གཙང་མ་བཟོས་མ་ད་གཙང་མ་བཟོ་མཁན་ཡོད་མ་ར། ད་ངས་ཞུ་གི་ཡོད་ད། དེ་གཙང་མ་བཟོ་རོགས་བྱེད་མཁན་སྐད་བཏང་ནས་པེ་ཤ་སྤྲད་དགོས་ར། འོ་དེ། ང་ཚོ་སྟོབས་རྒྱལ་ནི་བྱེད་ཐུབ་མི་ད། གཟུགས་པོ་འཁྱག་རེ་འཁྱོག་རེ་རེད་ཤག་ཕར་རིལ་ཚུར་རིལ་བྱེད་དུ་ནི་བྱས་མི་འདུག་འོ་ཡ། ངས་རྐང་ཚོ་བཏང་གི་ཡོད། དེ་བཀྲུས་དེ་བཀྲུས་ན་བཀྲུས་ཡ་དེ་ཏག་ཏག་བཀྲུས་མི་འདུག་གོ། དག་པོ་མེད་ཡོད་ར་ནས། ལག་པ་ཤུགས་པོ་ལ་རྫོགས་ས་ཡིན་ཟེར། ད་ཤུགས་བཟོས་ར་དེ་དེ་འདྲའི་སྤྲད་ན་ཤུགས་ཆག་ཡོང་ར། ཡིད་ལི་དེ་རྡོག་ས་རྒྱག་ས་ན་ཤུགས་ཆག་ཡོད་མ་ར། རྩམ་པ་ནི་ཉོས་ཏེ། རྩམ་པ་ཁོ་ན་ཚ་རྩམ་པ་ཉོས་པ་ཁོ་ཚོ། འདི་རེད། ཨོ་ན་ཚ་རྩམ་པ་དཔེ་ཡག་པོ་འདུག་ཨོ། དེ་བསམ་འདུག་དང་ལྟ་ཡག་དང་། ཨོ་དེ་སྐད་ག་འདྲ་སྙན་པོ་རྒྱག་གི་འདུག་ཨོ། ཅོ་སྟོབས་རྒྱལ་དེ་དང་འདྲ་དེ་ག་འདྲ་དེ་འདུག་ཧ་ལམ་རྒྱལ་པོ་ཞུགས་དེ་བསྡད་ཡོད་རེད་ད། རྒྱལ་པོ་དེ་རེད། ཁ་ལི་སང་འདྲ་ཞིག་ཁ་ལི་སང་། और कुछ करो भाई, कुछ बोलो। Okay. Okay, okay. གྲོ་པ་ཁ་ཚ་དང་ཤིང་ཏོག་པ་པ་ཡ་ཁེ་བ། འདི་ཟ་ཆོག་གོ་དེ་པ་པ་ཡ་དང་གྲོ་པ་ཚ། དེ་ཚ་འདི་འདུག་སྐོ། འདུག་སེ། འབྲས་དེ་ཉོས་པ། འབྲས་ཀི་ལོ་5་ཡག་དེ་ཉོས། སྒོར་མོ་70་ཆོད་དེ་ཉོས། འདི་ཊོ་མ་ཊོ་དང་བཙོང་མཉམ་དུ་ཡོད་ད། འོ་དེ། ཕ་གི་རྒུན་འབྲུམ་རེད། རྒུན་འབྲུམ་ཀི་ལོ་1། འདི་ཨེ་པལ་ཀི་ལོ་1་རེད། འོ་དེ། ད་འདུག་སེ་བྱས་ནས་ཨ་ནི་ག་ཟེ་མི་འདུག་ག་ཟེ་དེ་ཉོས་ཡོད་དེ། ཁ་ལག་བཟོས་ག་ཟེ་ཚ་ནི་ཡོད་རེད། ཨ་ནི་འདུག་སེ་བྱས་སོང་ད། ཤ་དེ་ཅིག་སྟོན་དགོས་རེད་ད། ཤ་དེ་མ་སྟོན་ཡོང་མ་རེད་ཡ། ད་རྐང་པ་འདི་ཉོ་རྒྱུ་རེད། རྐང་པ་སང་ཉིན་ཉོ་ན་མ་ཤེས། ད་རེས་དོན་མེད་སོང་། ཨོ་ཡ། ཨ་ཡ། ད་ཤ་འདི་བསྡད་ད་ལྟ་ཧྥི་རིཇ་ནང་འདུག་ད་ད་ལྟ་ཟ་ཡ་དུས་ཚོད་མི་འདུག་ད་འགྲོ་རན་སོང་། ཕྱི་དྲགས་སོང་། ད་གིན་འགྲོ་དུས་ནས་ཕྱི་པོ་རེད། ཨོ་འདི། ང་སང་ཉིན་བཟོས་ཡོད། ཨོ་ཡ། སང་ཉིན་བཟོས། སང་ཉིན་ཤ་དེ་བཟོས་དགོས་ར། རྐང་པ་དེ་སང་ཉིན་འོ་འདྲ། ཤ་དེ་རེད་དེ། དེ། ཤ་ཀི་ལོ་1་དེ་ར། ཤ་ཀི་ལོ་1་དེ་ར་ཤ་ཀི་ལོ་1། འོ་དེ་ར་ཤ་ཀི་ལོ་1་དེ་ར་ད། དེ། འོ་དེ་ར་ཤ་ཀི་ལོ་1་དེ་ར་ད། ཡང་མ་དེ་ནི་ཡག་པོ་མི་འདུག་འོ་དེ། འོ་དེ་སེ་བྱས་ལ་ད། ཡ་ཡ་ད་ཞག་ཡིན་ད། སང་ཉིན་རྐང་པ་འདི་སང་ཉིན་ཡོང་གི་རེད། ད་རེས་རྐང་པ་པུ་ར་རྫོགས་སེ་ཕྱི་ཕྱི་དྲགས་རེད་བ་འདི། ཞོགས་ཀས་ནས་སྒུག་བཞིན་ཏག་ཏག་ཡོད་རེད། ངས་ཁྱེད་རང་ལ་སྔོན་ནས་ལབ་ཡིན་པ། འོ་འདི་ཁྱེད་རང་ཁྱོན་བཏང་གི་མི་འདུག་དགོང་དག་ཕྱི་པོ་བྱས་ནས་རྐང་པ་པུ་ར་མི་ཡིས་ཁྱེར་ཟེར་ཤག་འོ་རུས་ཐང་བཟོས་འདི་འཚང་ཁ་ཞིག་ཡོད་རེད་རྐང་པ་འདི། འོ་འདི་རེད་ཞུ། འདི་ཊོ་མ་ཊོ་ད་བཙོང་ཡོད་རེད། འདི་ག་ཟེ་རེད་འོ། ཕ་གི་ཨེ་པལ་རེད་འོ། ད་ཕ་གི་རྒུན་འབྲུམ་རེད་འོ། ད་དེ་འབྲས་ཀི་ལོ་5་དེ་རེད་འོ། ད་ཤ་དེ་འདི་ཕ་གི་ནས་ཡོད་རེད་ཤ་པ། ད་ལྟ་ཝལ་བཅོས་ཤ་ཁ་ལག་སང་ཉིན་བཟོས་ན་མ་གཏོགས་ད་རེས་ཅིག་རེད་ས་མ་རེད་འོ། འོ་འདི་ཞུ་ཡིན་ད། ཨ་ནི་ཁ་ལག་བཟོ་ཡ་པུ་ར་གྲ་སྒྲིག་རེ་བྱེད། དེ་གྲ་སྒྲིག་རེ་བྱེད་ཡོད་རེད་ད་བཟོ་ཡ་ད། ད་སང་ཉིན་བཟོ་ཡ་ཡིན། འོ་འདུག་སེ་ཞུ་ཡ་ཡིན་ད། ད་རེས་ད་ཕྱི་དྲགས་སོང་། ད་ཅ་ལག་ཉོ་ག་འགྲོ་དུས་ནས་ཕྱི་དྲགས་སོང་། འོ་འདི།